བཀྲ་ཤིས་བདེ་ལེགས་ཚང་མ་ལ། Welcome back my channel Tibetan Riders. ད་དེ་རིང་ང་ཚོའི་ཉི་མ་ཚེ་རིང་ཨ་ནི་འདིར་སླེབས་ཡོད། རྣམ་གྲོལ་གླིང་། ཚེས་པ་10། ད་དེ་རིང་ཡུན་རིང་པོ་བྱས་སླེབས་སོང་། ད་ངས་འགྲོ་ཟིན་སོང་། ད་དེ་རིང་ངས་ཀྱི་མོ་བལ་ནས་བྱོན་པ། ད་དེ་རིང་ངས་ཀེམ་ར་ཁྱེར་མེད། ཨོ་རེད་ཟེར་ཤག་ཚང་མ། དེ་རེད་ཤག་ད་དེ་རིང་འདུག་སེ་འགྲོ་ཡི་དེ། ཨོ་དེ། ད་དེ་རིང་གླིང་སྐོར་གྱི་སྐོར་རྒྱག་ཡིན། ད་ཉི་མ་ཚེ་རིང་ཨ་ནི། ཨོ་དེ་རེད། ལགས་སོ། ཨ་ནི་ངས་ཀྱི་འདུག་སེ་ཐེངས་རེ་ཞུ་གོ། ལགས་སོ། ད་ད་རེས་ང་ཚོ་རྣམ་གྲོལ་གླིང་སླེབས་དུས་ད་རེས་ཚེས་པ་10་རེད་བ། ཨོ་དེ། ཊུ་རིསི། ཨོ་ད་དེ་རེད་ཚང་མ། ཨོ་འདུག་སེ་སླེབས་དུས་ད་ད་རེས་རྣམ་གྲོལ་གླིང་། ཚེས་པ་10་། ད་ད་རེས། ད་ཡུན་རིང་པོ་བྱས་ལ་ད་ད་རེས་སླེབས་རག་སོང་བ། ཨོ་དེ། ཨོ་ཁེ་ཨོ་ཁེ། དེ་རེད་ད་ད་རེས། ད་གླིང་སྐོར་བྱེད་འགྲོ། ད་ད་རེས་ང་ཚོ། ད་རྒྱ་གར་འདི་འདྲ་སླེབས་ཤག་ལམ་ད་སླེབས་ཤག་རྒྱ་གར། आज मैं इधर गोल्डन टेम्पल में पहुंचा। अभी देखो, अभी हम लोग टिबेटन का गोल्डन टेम्पल। आज तो टूरिस्ट इतना आ गया, टूरिस्ट देखो अभी। आज दशहरा है ना, इसलिए सेकंड सैटरडे आज। देखो अभी, बाप रे, इतना आ गया अभी। देखो, टूरिस्ट बहुत आ गया आज। अच्छा, मेरे फ्रेंड लोग जो है ना, फ्रेंड जो अभी अच्छी तरह देखना अभी। हम लोग गोल्डन टेम्पल है इधर, इधर में आ गया टेम्पल में। Okay, okay. ཡ། ད་ད་རེས་དེ་སླེབས་དུས་ཚང་མ་དེ། ཨོ་དེ་སླེབས་དུས་ད་ད་རེས། ད་དེ་མ་སླེབས་ནས་ཨོ་སི་འགྲོ་སོང་བ། གླིང་སྐོར། དེ་རེད་ད་འོ་ད་རེས། གོལ་ཌེན་ཊེམ་པལ། སྐོར་ར་རྒྱག་མཁན་ད་རེས་མང་པོ་སླེབས་ད། ཚེས་པ་10་རེད་བ། ཨ་མ། ཡ་ད་འདི་ཀོ་བའི་སིན། हम लोग टिबेटन के में है अभी। Golden temple. हम लोग का गेम है, देखो अभी टेम्पल का। वाओ। མ་ཎི་པདྨེ་ཧཱུྃ། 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 ཨ་ཡེ། དེ་མཐོང་མི་འདུག་ཨ། ནང་ལོགས་ནས། མཐོང་ཡང་མཐོང་འདུག་ཨོ་ཁེ་ཨོ་ཁེ། ཨོ་དེ་རེད་ད་ད་རེད། ད་རེད་འོ་ནས་གནམ་གཤིས་དེ་ཨོ་སྟན་སྟ། མའི་སོར་དཱ་ཤ་ར། ག་དེ། ད་ནང་ཚོ་བོ་ར་དེ་རེད་ད་ད། ཧོར་ཁྱིམ་ག་ཡ། ད་ད་རེས་ཡུན་རིང་པོ་བྱས་ལ་སླེབས་ད། གླིང་སྐོར་ད་ད་རེས་ང་ཚོ་རྣམ་གྲོལ་གླིང་། ཚེས་པ་10། ཡ་ད། དེ་ཊོ་ཊལ་མ་ཎི་ག་ཚོད་སོང་། ཉི་མ་ག་ཚོད་སོང་གཅིག་ལགས་ཀྱི་མ་ཎི་དེ། ད་ར། མ་ཎི་4000་ལྷག་ཟེར་ལབ་འདུག་ཉི་མ་ཚེ་རེ། ཨོ་དེ་ལགས་སི་ཉི་མ། ཨོ་དེ་ལབ་འདུག་4000་ལྷག་ཟེར་ས། ཨོ་ཁེ། ད་ལྟ་ནང་ལོགས་གཅིག་འཛུལ་དགོས་ལོ་ཉི་མ་ཚེ་རེ། ཨོ་ནང་ལོགས་འཛུལ། ཨོ། ནང་ལོགས་གཅིག་འཛུལ་རོ་ད་རེ། ད་མ་འཛུལ་ནས་ད་མ་འགྲོ། མ་འགྲོ་མང་པོ་འགྲོ་སོང་ནང་ལོགས་ལ། ཨོ་ཁེ། ཡ་ད་ང་ཚོ་འདི་རྒྱབ་ལོགས་སླེབས་ཡིན་པ་འདུག་སེ། འདུག་སེ་འདི་ཕྱེད་ཀ་ནས་ཡར་སླེབས་ཡིན་པ་ད་འདུག་སེ་ཡར་རང་འཇགས་ཡར་འདུག་སེ་འགྲོ་དགོས་དེ་ཁོ་ཨ་བས། ཨ་བས་ཧམ་ལོག་དེ་ཐང་ག་དེ་ཨ་བཀྲམ་ས་དེ་འོ་དེར་དེ་ལྕགས་དེ། ཨོ་དེར་དེ་ཐང་ག་བཀྲམ་ས་ལྕགས་དེ། དེ་ལ་མ་ལེན་འོ་སི་འགྲོ་སོང་ད། ཨོ་ཁེ་དེ། ད་དགོན་པ་ནང་ལོགས་ལ་འཛུལ་འགྲོ་གི་ད། ཡང་འགྲོ། ཨོ་དེ་ནས་ཤ་རྒྱ། ཨོ་རེད་རེད། པོ་ར་རེད་ཤག་ཨོ་ད་དོ་སོ་ལོས་ལོས་སྐོར་རྒྱག་གོ། ཟམ་གདོང་པ་རེད། ཨོ་དེ་ལྟར་རེད། अभी हम लोग अंदर में घुस गया। अभी गोल्डन टेम्पल हम लोग टूरिस्ट का प्ले। ཨོ། टेम्पल मैं तो शू तब तो भाई। गार्डन देखो, गार्डन। वाओ, सुपर है गार्डन देखो अभी। इसलिए बोलते हैं गार्डन अभी गोल्डन टेम्पल का। देखो, आज तो सैटरडे है, टूरिस्ट इतना आ गया भाई। देखो, वाओ, टूरिस्ट ཞུ་ལས་དོ་ད་ད་རེད། ད་ད་རེད་ཊུ་རི་སི་ཞུ་ལས་ཤོ་བ། སེ་ཀེན་ཌི་སེ་ཊར་ཌེ་རེད་བ། ཨོ་དེ། བོ་ལ་མེ། ཆོ་ལོ་ནས། ནང་ལོགས་འཛུལ་གི་མེད། འཛུལ། ཨེ་རེད་ཤག आज टूरिस्ट इतना आ गया भाई, गोल्डन टेम्पल देखो। और टेम्पल का देखो, अभी इतना टूरिस्ट आ गया अभी। वाओ, सदो मरे टेम्पल। ये जी कैमरा जी। ཡ་ད་དེ་དེ་ཊེམ་པལ་སླེབས་འདུག་དེ། ཨ་མ། ང་དེ་ཉི་མ་ཚེ་རིང་ཡིན། आज गोल्डन टेम्पल में पहुंचा अभी देखो अभी। आज तो सेकंड सैटरडे है, इसलिए देखो अभी कितना आ गया भीड़, देखो। और देखो, कितना भीड़ है अभी देखो। ཡ་ད་ནང་ལོགས་འཛུལ་འགྲོ་གི་ད། अभी अंदर घुस रहा अभी देखो। आओ। हमें वहाँ जाके आज तो टूरिस्ट बहुत आ गया। देखो, टूरिस्ट अभी। अभी देखो, सामने पर देखो हम लोग टेम्पल का। वाओ। नाइस है। ནང་ལོགས་འཛུལ། अंदर घुस जाओ भाई, देखो अभी। हम लोग का टेम्पल है, देखो अभी। वाओ, गुंडा। वाह। ཡ་དེ་ད་འོང་ཚོད་ཀྱི་སྐུ་འདྲ་ཨ་མ་སྟོན་པ་དེ་ག་འདྲ་འདུག་ཨོ་དེ་རེད། ཨ་མ་ཨ་དེ་རེད། ད་དེ་ཚོ་ད་དེ་ད་ཉེ་དུ་ཞིག་རྒྱབ་པ་ཟུར་ནས་ཕྱིན་ནས་ད་མི་ཞུ་ལས་ཞུ་བ། और देखो अभी इधर टेम्पल का देखो अभी। वाओ। ལགས་སོ། ཨ་ནི་ད་ནང་ལོགས་སླེབས་ཚར་ཡིན་པ། ཨོ་དེ་ད་ནང་ལོགས་ལ་ད་ལྟ་རེ་ཞུ་ལེ་ཞུ་མི་འདུག་ད། ཨ་ཏུ་ཞུ། चारों तरफ अभी टूरिस्ट वाला है अभी, देखो अभी टेम्पल 360। ओके। ཡ་ད་ཇུ་ཏོ། ཨོ་ཁེ། ཡ་ད་དེ་རེད་ཚར། ཉི་མ་ཚེ་རིང་། ད་མི་འདུག་ཡོད་མ་རེད། མང་པོ་བཏང་མ་རེད་པ། ཨོ་དེ་རེད། ད་དེ་ཁོ་ཞུ་རེ་ཞུ་རེ་མེད་པ་ཊེམ་པལ། ལགས་སོ། ཨ་ནི་ད་རིང་སྙིང་བསྡུས་དེ་ད་ག་རང་ཡིན་ད། ལགས་སོ། ཨ་ནི་ལའིཀ་ཤེར་གནང་རོགས་བྱེད། ཨ་ནི་ཚང་མ་བདེ་མོ་ཤག་རེད། ད་རྒྱ་གར་ནང་བཞུགས་མཁན་དང་ཕྱི་རྒྱལ་བཞུགས་མཁན་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ད། སྙིང་ཐག་པ་ནས་ཐུགས་རྗེ་ཆེ། འོ་ནས་ལགས་སོ། ད་དེ་རིང་འོ་དོ་ཚེས་པ་10་རེད། དེ་གནམ་གྲུ་གླིང་ལ་ཡོད། ད་རེས་ང་བཅས་ཉི་མ་ཚེ་རིང་ཡིན། अभी आज इधर पहुंच गया, अभी टेम्पल में पहुंच गया। ओके, ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ། जय हिंद, जय भारत, जय जगन्नाथ। ད་ད་རེས་ཆོས་ལོ་རིན་པོ་ཆེ་གཅིག་མཇལ་རག་སོང་ཨ། ལགས་སོ། མཇལ་ཁ་འདུག་དཔེ་ཞེ་རེད་ཚང་མ་མཇལ་རག་སོང་། ཨོ་འདི་རེད་ད་ང་ཚོ་གི་ཟ་ནོ་པ་རི། ད་རེས་ཊུ་རི་སི་ཞིག་ལས་ཤོག་འདི་ཁོ་རང་གི། ཡ་ཊུ་རི་སི་དེ་ཁོ། ཊུ་རི་སི་ཁོ་རང་བདག་དེ་རེད་ཤག་ཡ་ད་དེ་རིང་ནང་ལོགས་ནས་ཡར་སླེབས་ཡིན་པ། ད་འདུག་བྱས་འདི་ད་ང་ཚོ་གི་གྲྭ་ཚང་གི་ཚོང་ཁང་དང་ཚལ་ཚོང་དང་ཕུ་ར་ཇ་བཙོང་མཁན་ཚང་མ་ད་ད་ག་རང་ཡོད་རེད་པ། ཨོ་དེ་ད་བསྡད་ས་བོར་དེ་རེད་པ། པབ་ལིག་བསྡད་ས་བོར། ཡ་आज अभी उसका नीचे थोड़ा जा रहा हूँ। उसका पूरा ये རེད་ཤག་ཚལ་བཙོང་མཁན། देखो अभी। ད་དེ་མཆོད་རྟེན་སིང་གལ་སྐོར་རྒྱག་རྒྱུ་དེ། དེ་ལ་མ་ལང་ང་ཡོད་རེད། རེད་རེད། ཨོ་ཁེ། ཨོ་དོ་ཤེ། མར་ལ་ག་ཨོ་ཁེ་ཨོ་ཁེ། ཚ་ཚ། ཨོ་ཁེ་ཨོ་ཁེ། ཡ་ད་དེ་རེ་ཤེས་ནས་དེ་ལས་སོ་རྣམ་གྲོལ་གླིང་། ཚ་ཚ། ཡ་ད་དེ་རེད་ཨང་ཚ། དེ་ཚོ་ལ་སྣུམ་བླུག་དགོས་རྒྱུ་རེད་བ། སྣུམ་ད་བླུག་དགོས་རེད་བ། སྣུམ་མ་བླུག་ན་གོ་བ་འགོར་དེ་འདྲས། ཨ་བས་དེ་ག་ཆོག་རེད་བ། ད་དེ་ཨ་མ། ཡོད་དེ་ད་དེ་ས་དྲག་པོ་དེ་རེད་བ། ཨ་སོ་ད་དེ་སྐུ་འདྲ་དེ་ཚོ་དེ་འདྲའི་གཙང་མ་བཟོས་ཤག་དེ་དཔེ་ཡག་པོ་འདུག་ཨོ་ཁེ། ཨོ་དོ་སེ་ད་དེ། ཨོ་ཁེ་ད་མཆོད་སྡོང་མཆོད་རྟེན་16། ཨ་དེ་རེད། ཨོ་དེ་རེད་ད་ང་ཚོ་མཆོད་རྟེན་སིང་གལ་དེ། ཨོ་དེ་རེད། མཆོད་རྟེན་སིང་གལ་དེ་ད་དེ་ཡག་པོ་བྱས་རག་སོང་། ཨོ་ཁེ་ཨོ་ཁེ། ད་ད་རེས་མཆོད་རྟེན་16། ཡང་ད་ལགས་མཆོད་རྟེན་འདི་བོ་དེ་སླེབས་ཡོད་ད། ཡིན་ནའི་སྒང་ནས་ཕྱིན་འདུག་སླེབས་ཤག་ཡང་ད་དེ་མཆོད་རྟེན་འདི་མིང་ག་ས། ཨོ་ད་འགྲེལ་བཤད་རྒྱག་ད། ཨ་ད། ཨོ་ཨ་ནི། ད་འགྲེལ་བཤད་རྒྱག་གི་ལན་པ། དེ་མཆོད་རྟེན་དེ་རྣམ་རྒྱལ་མཆོད་རྟེན་དེ་གོ། རྣམ་རྒྱལ་མཆོད་རྟེན། རྣམ་རྒྱལ་མཆོད་རྟེན་ད་དེ་ནག་པོ་འགྲོ་ཐེག་གི་འདུག་བ། ཨོ་ཉི་མ་དེ་གི་ཚུར་སླེབས་ཀྱི་འདུག་བ། རྣམ་རྒྱལ་མཆོད་རྟེན། ལགས་སོ། ཨོ་ད་དེ་མཆོད་རྟེན་དེ་མིང་ག་ས། མྱ་ངན་མཆོད་རྟེན། མྱ་ངན་མཆོད་རྟེན། མྱ་ངན་མཆོད་རྟེན་རེད་ཤག་ཨ་ལས། ལགས་སོ། ཨོ་ད་དེ་མིང་ག་ས། སྙིང་སྡོམ། ག་རེ། སྙིང་སྡོམ། སྙིང་སྡོམ། སྙིང་སྡོམ་མཆོད་རྟེན། སྙིང་སྡོམ་མཆོད་རྟེན། ཨོ་ཁེ་ཨོ་ཁེ། རེད་ཤག་རེད་ཤག་ཨོ་ཁེ། ད་དེ་ནས་བར་གཅིག་པ་རེད་པས། ལྷ་བབས་མཆོད་རྟེན། བབས་མཆོད་རྟེན། སྒང་དུ་རྒྱག་གོ་རེད་པས། རྒྱག་དུ་རྒྱག་ལྷ་བབས་མཆོད་རྟེན། རྩོམ་འདི་ཐེངས་རོ་མ་རེད་པས། ལྷ་བབས་མཆོད་རྟེན། ཡ་ད། ད་ངས་ད་རེས་ཀེམ་ར་ཁྱེར་བརྗེད་དོ། ཨོ་དེ་གི། མོ་བལ་ནས་རྒྱབ་རོ། རྣམ་རྒྱལ་མཆོད་རྟེན། རྣམ་རྒྱལ་མཆོད་རྟེན། རྣམ་རྒྱལ། རྣམ་རྒྱལ་མཆོད་རྟེན། ཨོ་ཁེ་ཨོ་ཁེ། ཝའོ། བཀྲ་ཤིས་གོང་མ། བཀྲ་ཤིས་གོང་མར། བཀྲ་ཤིས་གོང་མར་མཆོད་རྟེན། བཀྲ་ཤིས་གོང་མ། ཝའོ། ཨ་ལ་པད་སྡོང་། མེ་ཏོག་པད་མ་མཆོད་རྟེན་རེད། པད་སྡོང་། པད་སྡོང་མཆོད་རྟེན། པད་སྡོང་མཆོད་རྟེན་རེད། པད་སྡོང་མཆོད་རྟེན་རེད་བ། ལགས་སོ། མེ་ཏོག་པད་མ། ཨོ་ཁེ་ཨོ་ཁེ་ཨོ་ཁེ། པད་སྡོང་མཆོད་རྟེན། འདི་བྱང་ཆུབ་མཆོད་རྟེན་ཟེར། བྱང་ཆུབ་མཆོད་རྟེན། ད་འདི་ལ་ཟེར། ཤི་གང་འདི་ན་པོ་ར་གཅིག་པ་རེད་བ། ལགས་སོ། གཅིག་པ་རེད། བྱང་ཆུབ་མཆོད་རྟེན། འདི་བྱང་ཆུབ་མཆོད་རྟེན་རེད་བ། ད་འདི་ན་པོ་ར་གཅིག་པ་འདི་རེད། ད་དེ་བར་ཆོད་དེ་རེད། ཨོ། ད་འདི་ན་བར་ཆོད་དོ་པོ་ར་ལེགས་རེད་བ། ཨོ་ཁེ། རེད་རེད། ཨ་ཡ། ཡ་ད་དེ་རིང་མི་འགྱུར་མཆོད་རྟེན་སླེབས་དུས། ཨོ་ད་ཡུན་རིང་པོ་འགྲོ་སོང་ད་དེ་རིང་། ཚེས་པ་10་མ་རེད་པས། ཨོ་དེ། ད་དེ་རིང་དེ་སླེབས་དུས་ད་དེ་རིང་ང་ཚོ་དེ། ད་དེ་རིང་དེ་ཉོ་ཡོད་འདུག་ཡག་པོ་འདུག་ཨ། གཞན་ནམ་རྒྱུན་ཡོད་ན་ཏག་ཏག་ཆགས་འདུག་མི་ཨ་མོ། ཏག་ཏག་ལ་ཆགས་ས་མི། ཨོ་དེ། ལགས་སོ། ཁོ་རང་ག་ཚོད། གསུམ་རེད། གསུམ་ད་འདི་ད་ལྟ་ཁོ་རང་གཉིས་ཆགས། ཡ་བྱང་ཆུབ་མཆོད་རྟེན། ཡ་ད་དེ་རིང་ཚར་སོང་ཨ། ད་འདི་ནས་ཡར་ལོག་འགྲོ་དགོས་ད། ད་ཆར་པ་དེ་རྒྱག་གི་འདུག་ཨ། ད་ལ་སིབ་སིབ། ལགས་སོ། ད་དོ་སི་ཊོ་རི་བྱེད་དགོ། ད་ད་རེས་སིང་རོ་རྣམ་གྲོལ་གླིང་བ་ལེ་ཀོ་པེ། Tibetan came here. हम लोग आगे देखो। हाँ, सामने बारिश गिर रहा है भाई, देखो इतना जाम हो गया भाई। वाह, सारा जाम हो गया भाई, देखो अभी। वाह, चारों तरफ सर्कल में पूरा जाम हो गया भाई। गोल्डन टेम्पल, वाह, देखो टूरिस्ट इतना बढ़ गया है। वाह, ཨ་ད་རེ་ཤོག་བ་ཊེམ་པལ་ལ་ད་རེ་མི་དཀོན་མཆོག་སུ་ཞིག་འདུག་བ། ཡ་ད་ད་རེ་ཟིང་ལ་ཞུ་དོ། देखो अभी। इतना सिंह है अभी, देखो टेम्पल। आज तो ट्रैफिक पूरा जाम हो गया भाई। गोल्डन टेम्पल देखो, वाह, टेम्पल देखो अभी, इतना जाम हो गया भाई, पूरा जाम हो गया टेम्पल। Okay, parking དེ། ཞེ་པོ་ཆགས་ཤག་བ། पार्किंग देखो, पार्किंग इतना बढ़ गया भाई, देखो अभी गोल्डन टेम्पल में। ཡ་དེ་དེ་ཚུར་ཤོག་ཡག་ག་དེ་ག་རེད། ཁང་པ་ལ་ག་རེ་འདུག་ཨ་ད་འདུག་སེམས་པའི་ཚང་མ། དེ་རེད་ད་ད་རེད། ཨ་རེ་ཟིང་ལ་ཞུ་དོ་བ། ཨག་ཏུ་རུ་ཤོག་ཊུ་རི་སི་ཁོ་ར། ཨ་མ་ཁོ་ར་འཇམ་ཆ་ཆོ། ཡ་ཡེ་ཁོ་ར། ཡ་ད་དེ་མ་ཞོལ་ཇ་ཞིག་ཟ་འགྲོ་དགོས་ད། अरे ཞོལ་ཇ ब्रेकफास्ट खाने जा रहा है अभी। देखो। वाओ। ད་རེ་བན་དེ་ས་རེད་བ། ཡིན་ས་མ་རེད། དུས། बारिश भी गिर रहा है अभी, देखो। वाओ। ད། ཡ་ད་འདི་རེད་ཤག་འདུག་འདུག་སིན་ད་ཡག་པོ་འདུག་སོ་ལར་འདུག་ཨ་མ། ཨོ་ཁེ་ཨོ་ཁེ། ཡ་ད་ད་རེས་དེ་བ་དེ་ཟ་ཁང་ཡག་པོ་བྱུང་རེད། དེ་ལ་པུ་རི་ཞིག་ཟ་ཁང་འགྲོ་དགོས་རེད། ཟ་པུ་རི་མི་འདུག་ཨ་ཏིས་ལེར་ཆགས་འདུག་ཨ། ཨོ་དེ་རེད། ཨ་ནི་དེ་ད་ལ་པོ་ཊ་ཟ་ཁང་རེད། ཨོ་དེ་པོ་ཊ་ཟ་ཁང་རེད། ཨོ་དེ་ཞིམ་པོ་ཡོད་འདུག་ཞིམ་པོ། ཨོ་ཁ་ཅིག་ཟ་ཁང་འདུག་ལ་ཁ་ཟ་འདུག་དེ་རེད་ཆེ་ཧོ། ཨོ་ཁེ། ཡག་པོ་འདུག་ཟེར་ཏེ་བ་ལ་ང་ད་རེད། ཡང་ད་པོ་ཊ་ལས་སོ། ཨོ་ཁེ་ཨོ་ཁེ། तीन उसका है। ཨོ་ཁེ་ཨོ་ཁེ། ངོ་མ་རེད། ཨོ་ཨ་ཅིག་ལྟ་འོ། ཡ། ཨ་པོ་ན་ཆེ། ཨ་ད་ཡོད་རུ་གོ་ཤོ་ཤོ། ཨོ་ཁེ་ཨོ་ཁེ། ཡ་ད་གོར། ཨོ་ཡ། ཨོ་ཚ་བོ་དང་ཚ་བོ་ཉི་མ་ཚེ་རིང་། འདི་ཡག་པོ་ཚང་མ། ཨོ་དེ་རེད། ལགས་སོ། ཁོ་ཁྱེར་བ། ཨོ་དེ་རེད།